ཁྱེད་རང་ཚོ་མི་རབས་གཞོན་པ་དེ་ཡིན་ཏེ། འདི་གི་ང་ཚོ་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་འདི་གི་སེམས་ནང་ལ་དྲན་པ་བྱས། ཨེ་ནི་ཧུར་ཐག་བྱེད་དགོས་རེད་ད། ཨེ་ནི་ང་ཚོ་བཙན་བྱོལ་བའི་ནང་ནས་ང་ཚོ་མེས་པོ་ད་ཨ་མདའ་ཅིག་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་འདི་གི་ཧུར་ཐག་པ་ཐག་བྱས་ཡོད་རེད། དང་པོ་མའི་སོར་ཚུད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཤིང་ནགས་གཅོད་འབྲེག་བྱེད་ཡ། ཨེ་ནི་གླང་ཆེན་གྱི་ཉེན་ཁ་ཡོད་བསྡད་པ། ཨོ་དེ་དུས་ང་དེ་བ་ཐོག་མར་དེ་གཞིས་ཆགས་བྱེད་པའི་ཁ་ཐུག་ལ་ང་དེ་སླེབས་ཡོད་རེད། བྱས་ཙང་མི་ཐོག་མི་རབས་གོང་མ་དེ་རིགས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་རིགས་ཁྱེད་རང་ཚོ་མ་བརྗེད་པ་བྱས་ཤེས་སོང་ཨ། དེ་རིགས་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོས་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། བན་དྷ་ར་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་ཚ་བ་ཞེ་པོ་ཅིག་རེད། ཚ་བ་ཞེ་པོ་བྱས་ཏེ་ཨ་ནི་དེ་ཁོ་ཚོ་དེ་ཐོག་མར་ཅིག་ག་སོ་རེད། ཚོགས་ཁག་རུ་དང་པོ་ཅིག་ཕ་གིར་སླེབས་རེད། ང་དེ་སླེབས་རེད། དེ་ཚ་བ་ཞེ་པོ་ཅིག་འདུག་ཨ་ནི་ཚ་བ་ཞེ་པོ་ཅིག་འདུག་ད་ང་ཚོ་དེ་ནས་ད་བསྡད་ན་ད་ང་ཚོ་ཤི་བ་ས། ང་ཚོ་བསྡད་ཐུབ་མི་འདུག་ད་ང་ཚོ་བས་སྤོ་ཡག་ཅིག་བསམ་བློ་གཏོང་རོགས་བྱེད་ས། ད་ངས་ག་ལེ་ག་ལེ་བལྟས་ཆོག་གི་རེད། ཨ་ནི་རླུང་འཁོར་བཙུགས་ཡག་སོགས་དེ་འདྲ་ནས་ཐབས་ཤེས་བྱས་ཡོད་འགྲོ། ཨ་ནི་ལོ་གཅིག་ཡིན་ན་གཉིས་ནས་ཕྱིན་པའི་གཞུག་གུ་ང་གཅིག་སླེབས་རེད། ཤི་མི་འདུག་ག་ཟེར་ལབ་ཡིན། ཨ་ནི་གལ་སྲིད་མི་འདུག་བྱས་བྱས། འོ་ད་ག་ད་ང་ཚོ་མེས་པོ་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། སེམས་ཤུགས་མ་ཆག་པ་བྱས། ཅིག་ད་ངས་ཞིབ་ཏུ་ཤེས་ཀྱི་མ་རེད། ཡིན་ནའི་ཅིག་སེམས་ཤུགས་རུ་ཞིག་ཕ་གིར་སྤེལ་བྱས་འདུག་བྱས་བྱས་ནས་གང་ལྟར་མི་རབས་རྒན་པ་དེ་ཡིས་དེ་དཀའ་ལས་ཞེ་དྲག་བརྒྱབ་སོང་།